ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་17་དང་ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་1། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་བརྒྱད་པ་སྐོང་ཚོགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་སྐབས་ལྔ་པའི་སྲི་ཞུའི་ལས་བྱེད་ཡོངས་སྦྱོང་གི་སློབ་མ་རྣམས་ལ་དབུ་མའི་ལམ་གྱི་གོ་རྟོགས་སྐོར་ཟབ་སྦྱོང་ཕུལ་བའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་ནང་མའི་ལྷན་ཚོགས་ནས་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པ་བོད་ཚེས་15་ཆོ་འཕྲུལ་དུས་ཆེན་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད། སྐྱེས་རབས་དང་དཔེ་རྒྱུན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་བཀའ་ཆོས་དང་ལ་དྭགས་སེམས་བསྐྱེད་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར་སེམས་བསྐྱེད་ཆོས་འབྲེལ་བཅས་ཀྱི་བཀའ་དྲིན་བསྩལ་བ་དང་སྦྲགས། དེ་ཉིན་བཀའ་སློབ་གལ་ཆེ་བ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གི་གལ་གནད་དང་འབྲེལ་སངས་རྒྱས་པའི་ལྟ་གྲུབ་ཆ་ཚང་བར་བོད་ཀྱི་སྐད་ཡིག་ནང་ཡོད་པ་བཀའ་བསྩལ་ཞིང་། བོད་ནང་གི་གཞིས་ལུས་བོད་མི་ཚོས་བོད་ཀྱི་སངས་རྒྱས་པའི་བསྟན་པ་དེ་རྒྱ་ཆེན་པོ་མ་ཤེས་ན་ཡང་དད་པ་རང་གི་ཐོག་ནས་མི་ཉམས་རྒྱུན་འཛིན་བྱེད་བཞིན་པར་ཡི་རང་བསྔགས་བརྗོད་མཛད་པ་དང་ཆབས་ཅིག་དེང་སྐབས་རྒྱ་མི་གུང་ཁྲན་བསམ་བློ་གུ་སུ་དོག་པོ་ཡོད་མཁན་ཚོས་བོད་ཀྱི་སྐད་ཡིག་རིམ་པས་མེད་པ་བཟོ་རྩིས་བྱེད་ཀྱི་ཡོད། འདི་ལྟ་བུའི་གནས་སྟངས་འོག་ནས་བོད་ནང་གི་བོད་མི་སྤྱི་དང་ལྷག་པར་དུ་བོད་པ་གཞོན་སྐྱེས་རྣམས་ནས་བོད་ཀྱི་སྐད་ཡིག་གི་གལ་གནད་ལ་གཟིགས་ནས་དམིགས་བསལ་གྱི་དོ་སྣང་དང་དེའི་ཐོག་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་འདི་འདྲ་ཞིག་ཕེབས་ཡོད་པ་རེད། གང་ལྟར་ང་ཚོ་བོད་རྒྱ་ཆེ་བའི་མང་དེ་ཡིན་དེ། འདི་བར་དུ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཁྱེད་རང་ཚོས་དཔེ་རྒྱ་ཆེན་པོ་གས་མ་ཤེས་ན་ཡང་དཔེ་དད་པ་རང་གི་ཐོག་ནས་ཟིན་བྱས། དེར་ཁ་སང་ངས་དོ་སྣང་ཡོང་གི། ཅིག་བོད་རྒྱ་ཆེ་མི་མང་རྒན་གཞོན་མེད་པ་ཚང་མ་ལོག་གི་ཅིག་གཙུག་ལག་ཁང་གི་མདུན་ལ་ཕྱག་འཚལ་ཡག་གི་མཚོན་པའི། ང་སྐྱེས་ས་བོད་ནང་ཟི་ལིང་གི་སྤུ་གུ་དེ་ཚོ་གྲས་ཀྱིས་དཔེ་ཅིག་ག་སུ་རུ་ཐུབ་དབང་སྐུ་ལ་ཡ་ཅིག་ཕྱག་འཚལ་ཡག་རོ་དེ་འདྲས་ཅིག་ཚང་མ་ལོག་ཞེ་པོ་ཅིག་དེ་འདུག་ག་ཆོས་དད་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས། འོ་ད་འདི་ང་ཚོ་བོད་མི་རིགས་ཀྱི་ཅིག་བླ་སྲོག་བཟོ་འདྲ་ཆགས་བསྡད་ཡོད་རེད། འོ་ད་འདི་བར་དུ་ཧུར་ཐག་པ་ད་དད་པ་དེ་འདུག་ཟིན་པ་རེད་ལ། མ་འོངས་པ་ལ་ཡ་ད་རིམ་པས་རིམ་པས་ཀྱི་སངས་རྒྱས་པའི་ཆོས་རིག་པ་དང་ལྡན་པའི་སངས་རྒྱས་ཀྱི་ཆོས་འདི་ད་རྒྱ་ནག་ནང་ལ་དར་སོ་རིམ་པས་རིམ་པས་ཡོང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སོག་ཡུལ་དང་རྒྱ་ཧོར་བོད་གསུམ་ཟེར་དེའི་ནང་ལོགས་ལ་ཡ་བོད་ཀྱི་ནང་ཆོས་འདི་ཏན་ཏན་རིམ་པས་རིམ་པས་ཤུགས་ཆེན་པོ་ཁྱབ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་ཚོ་ཚང་མ་ལོ་སེམས་སྐྱིད་པོ་བྱེད་པའི་བག་ཕེབས་པོ་བྱས་ནས་བསྡད་ཤོག་ཨ། ཅིག་གི་སོ་སོ་བོད་པ་བོད་རིགས་ཤིག་ཡིན་པའི་ངོས་ནས་ཨ་ནི་སྤོབས་པ་བྱེད་ཡ་ཅིག་ཏན་ཏན་རེད་ཤག་བོད་ནང་ལ་ཡོད་བསྡད་པའི་ཨ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན་འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་འདི་བསྒྱུར་ཟེར་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས་སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཡིན་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཆེད། འོ་འདི་ངས་ཅིག་ད་རེས་འབོད་སྐུལ་ཞིག་ཡིན་འདོད་སོང་། འདི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཆ་བཞག་ན་ང་ཚོ་རྒྱ་གར་ལ་སླེབས་མ་ཐག་རུ་ཅིག་རེད། དེ་དུས་ནེ་རུ་ཡོད་རེད། ནེ་རུ་ལ་ཡ་ད་ང་ཚོ་བོད་པ་ལ་ཡ་སོ་སོའི་ཡི་གེ་ཟུར་དུ་ཡོད་རེད། ས་དེ་འདྲ་ཡིན་དུས་བོད་པའི་ཨ་ནི་སློབ་གྲྭ་ཞིག་བོད་ཡིག་བསླབ་ཡག་ཡོད་བསྡད་པའི་སློབ་གྲྭ་ཞིག་དགོས་འདུག་ཟེར་ནས་ནེ་རུ་ལ་ཞུས་བྱས། ད་ག་རང་གི་འགྲིག་རེད་ཟེར་ནས་ཨ་ནི་རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་རོ་འདུག་སེ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་སྤྱི་དང་ ལྷག་པར་གཞོན་སྐྱེས་ཚོས་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས་ནས། ཤེས་སོང་ཨ། ཨ་ནི། དེ་རིང་ཁ་སང་འདི་རྒྱ་ཡིག་ལ་གཙོ་བོ་བྱེད་ཡ་རུ་ཞིག་གིས། ཨ་ནི། འདི་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་ཐོག་ཡོད་པ་དེ་ཚོ་བྲལ་ཏེ་བོད་ཡིག་བོད་པའི་སྐད་ཡིག་དེ་རིམ་པས་རིམ་པས་ཀྱི་ཕར་ཅིག་མེད་པ་བཟོ་ཡ་རུ་དེ་འདྲ་གི་བསམ་བློ་གཏོང་གི་འདུག་བ། ད་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་ཚོ་བོད་པའི་སྐད་ཡིག་ལ་ཡ་ཁྱེད་རང་ཚོ་བོད་རྒྱ་ཆེའི་མི་མང་གཞོན་སྐྱེས་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཤོག་ཨ། ད་ངས་དེ་ག་སོང་རེད། ཊེ་ལི་བི་ཞན་དེ་ནང་ཅིག་མཐོང་ཡོང་གི། ད་ཟི་ལིང་པ། ཟི་ལིང་པའི་སློབ་གྲྭ་ཚོའི་གྲས་དེ་སྤུ་གུ་ཆུང་ཆུང་དང་བོད་ཡིག་བསླབ་གི། སྔ་མོ་དེ་འདྲ་ཡོད་མ་རེད། བྱས་ཙང་དོ་སྣང་གསར་པ་ཞིག་སླེབས་ཤག་དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ད་སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་ཚང་མ་ལོག་བོད་པའི་ཨ་ནི་ཡི་གེ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོག་གི་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས། སྒྲ་གདངས་ཡང་སོ་སོ་སོའི་ཅིག་ཁམས་པ་ཁམས་སྐད་ཁམས་སྐད་རུ་ག་སོགས་རེད། ཅིག་གོ་ཁག་པོ་རུ་ཅིག་ད་ཨ་ནི་ཟི་ལིང་པ་ཡིན་ན་ཟི་ལིང་པའི་ཡང་སྐད་རུ་ཏོག་གདངས་འདི་ཏོག་གོ་ཁག་པོ་རུ་བྱས་ནས་ཡོང་གི་རེད་དེ། གང་ལྟར་བོད་ཡིག་གཅིག་གྱུར་ཡིན་དུས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་ནས་ཚང་མས་སློབ་སྦྱོང་བྱེད་རོགས་གྱིས་ཟེར་ནས། ང་འདི་འབོད་སྐུལ་ཞུ་སྙིང་འདོད་སོང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་སྟེ་སྔར་གྱི་བོད་གངས་ཅན་ལྗོངས་ཀྱི་ཆོས་རྒྱལ་དང་ལོ་པཎ་རྣམས་ནས་འཛམ་གླིང་སུ་གཅིག་ལ་ཡང་མེད་པའི་སངས་རྒྱས་ཀྱི་བསྟན་པ་ཆ་ཚང་ཞིང་སྤུས་དག་པོ་ཞིག་བོད་ལ་དར་སྤེལ་གནང་ཡོད་སྐོར་དང་། དེང་སང་ཆབ་སྲིད་ཀྱི་ཐོག་ནས་བོད་མིའི་གནས་སྟངས་སྐྱོ་བོ་ཆགས་ཡོད་ཀྱང་། བོད་མི་ཚོ་བཙན་བྱོལ་བ་ཆགས་ནས་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གང་ལེགས་ཐུབ་ཡོད་པ་ནི། རྐྱེན་ངན་གྲོགས་ཤར་དུ་གྱུར་ཡོད་པ་མ་ཟད། གཞིས་ལུས་བོད་མི་ཚོས་སྡུག་སྦྱོང་མནར་གཅོད་ཇི་ཙམ་མྱངས་ཡོད་ན་ཡང་འགྱུར་བ་གང་ཡང་མེད་པར་སངས་རྒྱས་ཀྱི་བསྟན་པའི་རྩ་བ་ཧ་ཅང་བརྟན་པོ་ཞིག་ཚུགས་ཡོད་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གི་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་གིས་རང་ཉིད་འཚར་ལོངས་བྱུང་སའི་ས་ཆ་རྒྱ་གར་བྱང་ཤར་ཕྱོགས་ནས་མི་མང་ལ་ཐུགས་རྗེ་ཆེ་ཞུ་ཡི་ཐོན་མཇལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཀ་རྡོར་སྒང་གསུམ་ཁུལ་གྱི་བོད་མི་གཞིས་ཆགས་ཁུལ་དུ་འཚམས་གཟིགས་ལེགས་གྲུབ་ཀྱིས་ཉེ་དུས་ཕྱི་ཚེས་26་དང་27་ཉིན་སོ་སོར་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་བོད་མི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་26་ཉིན་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་སྐབས་ས་གནས་ཀྱི་འགོ་ལས་ཡོངས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་མི་མང་ཚོགས་ཁང་དུ་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་ཐོག་རྒན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་ནང་བཙན་བྱོལ་བོད་མིར་གཞིས་ཆགས་ཐོབ་ཡོད་པ་མ་ཟད། གཞིས་ཆགས་ཁག་གི་ནང་བོད་མིའི་སློབ་གྲྭ་དང་སྨན་ཁང་། དགོན་པ་སོགས་བཙུགས་ཡོད་སྐོར་སོགས་གསུང་བཤད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གནས་སྟངས་སྐབས་ས་གནས་འགོ་འཛིན་ལས་ཁུངས་དང་མི་མང་ཡོངས་ནས་ནད་ཡམས་སྔོན་འགོག་གི་ལས་དོན་ཚགས་ཚུད་ངང་སྤེལ་ཡོད་པ་མ་ཟད། ས་གནས་ཀྱི་ཡུལ་མི་ཉམ་ཐག་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་ཡི་རང་བསྔགས་བརྗོད་ཡང་གནང་འདུག་ལས་རིམ་གྱི་མཇུག་ཏུ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ནས་གཞིས་མི་ཡོངས་ཀྱི་ཚབ་ཞུས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ལེགས་གསོལ་གྱི་ཕྱག་རྟགས་ཤིག་ཕུལ་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་ཁ་ཉིན་རེས་གཟའ་སྤེན་པའི་ཉིན་ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་སྐབས་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་སྣེ་རྣམས་ཀྱིས་གཙོས་མི་མང་ཡོངས་ནས་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་འདུག་ས་གནས་ཀྱི་རྒྱལ་བའི་ཕོ་བྲང་མདུན་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིར་མཚོན་ན་རྒྱ་གར་གཞུང་མང་གཉིས་ནི་བཀའ་དྲིན་ཆེན་པོ་ཡིན་པར་བརྟེན། རྒྱ་གར་ཡུལ་མི་དང་མཉམ་དུ་འཆམ་མཐུན་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། འདི་སོང་ཙང་ནི་ཡང་ཡུལ་མི་དང་ཡང་འགལ་ཟླ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་ལ་ཉེན་ཁ་ཆེ་རེད། མཐའ་མ་དེ་ས་ཆ་འདི་ཡུལ་མི་གི་རེད་ད། ང་ཚོ་གནས་སྐབས་རིང་ག་ལ་གཡར་རྒྱུ་རེད་ད། འདི་བརྗེད་རྒྱུ་མི་འདུག་ཡང་རེད་བ། ཡང་ང་ཚོ་ཡིན་ན་ཡང་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་དངོས་གནས་དཀའ་ལས་རྒྱག་མཁན་རེད། དཀའ་ལས་རྒྱག་ཐུབ་མཁན་རེད། ཡིན་ན་ཡང་མཐུན་སྒྲིལ་བྱེད་ཀྱི་བྱེད་ཀྱི་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ཡང་ཕར་ཕྱོགས་ལ་ཕོག་ཐུག་ཆེ་རུ་བཏང་བ་ཡིན་ན་ཉི་མ་གཅིག་རྙོག་དྲ་ཆེན་པོ་ཆགས་པ་ཡིན་ན་ང་ཚོ་གྱོང་རག་གི་རེད་ད། དེ་སོང་ཙང་དམིགས་བསལ་ད་ཕོ་གསར་མོ་གསར་ཚོ་རེད་བ། ཡང་ཇོ་མོ་དངོས་གནས་རེད་ད། ང་ཚོ་ཅིག་ཁྲག་ཚ་པོ་ཆགས་དུས་རླུང་ལངས་བྱས་རྒྱབ་འདྲེ་རྒྱག་མཚམས་མཚམས་སྐབས་སྐབས་ད་ཡོང་སྲིད་ཀྱི་རེད་ད། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ། ཡིན་ན་ཡང་ཤུགས་ཆེ་དྲགས་ན་ང་ཚོ་གྱོང་རག་གི་རེད་བ། འདི་ཡང་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། རེད་པས་མ་རེད་པས། ཐེངས་འདིར་ཏེ་ཛུ་ལོ་ཧིད་རྫོང་ལས་ཁུངས་ཀྱི་སྐུ་ཚབ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲིའི་ཕྱག་རྟགས་ཤིག་ཕུལ་འདུག་པ་དང་། ད་ག་ནང་བཞིན་ཏེ་ཛུ་དར་རྒྱས་གླིང་མི་མང་ཡོངས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་ཕྱག་རྟགས་ཤིག་ཀྱང་ཕུལ་འདུག། སྤྱི་ཟླ་3་པའི་ཚེས་1་དང་ཚེས་2་བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་ཡོན་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་བརྒྱད་པ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོར་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་ཤེས་ཡོན་ཚན་པའི་འགན་འཛིན་ལས་ཚབ་རྣམ་རྒྱལ་ཡང་འཕེལ་ལགས། སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། རྡ་ས་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསོད་ནམས་སྲི་གཅོད་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་བསོད་ནམས་རྒྱལ་མཚན་ལགས། བོད་ཡུལ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་བསྟན་འཛིན་རབ་རྒྱས་ལགས། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསོད་ནམས་བཟང་པོ་ལགས་བཅས་ལྷན་འཛོམས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཐོག་འཛིན་རིམ་བཞི་པ་དང་བརྒྱད་པ་བར་གྱི་དབྱིན་ཇིའི་བསླབ་གཞིའི་རྩ་འཛིན་རགས་ཟིན་ལ་བསྐྱར་ཞིབ་དང་གཏན་འབེབས་གནང་རྒྱུ་དང་། གཏན་ཉིན་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ཀྱི་ནུས་རྩལ་དང་ཤེས་ཚད་གོང་མཐོར་གཏོང་ཐབས་དང་། སློབ་གྲྭའི་འགོ་ཁྲིད་སྐྱེད་སྲིང་སླད་ཤེས་རིག་ལས་ཁུངས་དང་སློབ་སྡེ་ཁག་ནས་གནང་ཕྱོགས་ཇི་དགེའི་སྐོར། ད་ག་ནང་བཞིན་གཞི་རིམ་འོག་མའི་སློབ་གྲྭ་ཁག་ལ་ཟློས་དགེ་དང་ལུས་རྩལ་དགེ་རྒན། བཟོ་རིག་དགེ་རྒན། རི་མོའི་དགེ་རྒན་བཅས་ཀྱི་མཐུན་རྐྱེན་སྤྲོད་ཕྱོགས་ཇི་དགེའི་སྐོར། ཕྱོགས་མཚུངས་གཞི་རིམ་འོག་མ་དང་བར་མའི་བསླབ་གཞི་རྩ་འཛིན་དང་སློབ་དེབ་རྣམས་སློབ་ཁག་ཡོངས་ནས་གཅིག་གྱུར་ལག་བསྟར་གནང་ཕྱོགས་སྐོར་སོགས་རེད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སྐབས་ལྔ་པའི་སྲི་ཞུའི་ལས་བྱེད་ཡོན་སྦྱོང་གི་སློབ་མ་རྣམས་ལ་བདུན་ཕྲག་སྔོན་མའི་ཕྱི་ཚེས་26་ནས་26་བར་བཅས་ཉིན་གྲངས་གསུམ་གྱི་རིང་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་བའི་ཟབ་སྦྱོང་ཞིག་ཕུལ་འདུག། ཟབ་སྦྱོང་དེའི་ཐོག་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་ཟབ་སྦྱོང་ངོ་སྤྲོད་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་དབུ་མའི་ལམ་གྱི་གོ་དོན་དང་དབུ་མའི་ལམ་གྱི་བྱུང་རིམ། བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་ཚུལ། ད་ག་ནང་བཞིན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་མིར་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སྐོར་གྱི་གསུང་བཤད་གནང་འདུག། གཞན་ཡང་ལས་རིམ་དེའི་ཐོག་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་། ཕྱོགས་མཚུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་དང་ཉམས་ཞིབ་པ་བགྲེས་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་སྐོར་གྱི་ངོ་སྤྲོད་གསུང་བཤད་གནང་འདུག། ལས་རིམ་དེའི་ཐོག་སློབ་མ་གྲངས་39་ནས་མཉམ་ཞུགས་གནང་འདུག་པ་དང་། ཟབ་སྦྱོང་དེ་བཞིན་ཕྱི་དྲིལ་དབུ་མའི་ལམ་ཚན་པ་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཁ་ཉིན་ཕྱི་ཚེས་27་ཆོ་འཕྲུལ་དུས་ཆེན་གྱི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ལྷན་ཚོགས། Core Group for Tibetan Cause ནས་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་ཟུང་འབྲེལ་གྱིས་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུ་འདི་བཞིན་ནད་ཡམས་ཁྱབ་གདལ་བྱུང་བའི་རྗེས་ཀྱི་ཚོགས་ཐེངས་དང་པོ་ཡིན་པ་དང་། ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷོ་ཕྱོགས་ཁུལ་གྱི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཨམ་རུད་ཇོ་ཤི་མཆོག་གིས་འཕགས་བོད་གཉིས་ཀར་ཕན་པའི་ཕྱིར། ཚོགས་འདུ་སྐོང་ཚོགས་དགོས་པའི་གལ་གནད་དང་། ཚོགས་མི་ཚོའི་ཐོག་ནས་བོད་དོན་འགན་འཁུར་བཞེས་ཕྱོགས་ཐད་དུས་ནས་དུས་སུ་གྲོས་བསྡུར་དགོས་པ་མ་ཟད། ཉུང་མཐར་ལོ་ལྔའི་ལས་འཆར་ཡང་འཆར་འགོད་གནང་དགོས་གལ་སྐོར་གསུངས་འདུག། ཚོགས་འདུའི་ཐོག་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་གདན་ཞུ་གནང་འདུག་པ་དང་། ཁོང་གིས་འཕགས་བོད་གཉིས་བར་འདས་པའི་དུས་རབས་མང་པོ་ནས་འབྲེལ་ལམ་དམ་ཟབ་ཡོད་པ་དང་། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མིར་མཐུན་འགྱུར་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་གསུངས་ཤིང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐོང་ཚོགས་གནང་སྟེ་ལོ་ངོ་60་འཁོར་བའི་ཕྱག་དེབ་ཞིག་ཚོགས་ཞུགས་བོད་དོན་རྒྱབ་སྐྱོར་ཚོགས་མི་ཡོངས་ལ་དྲན་རྟེན་དུ་ཕུལ་འདུག། ཚོགས་འདུའི་ཐོག་ཚོགས་མི་ཡོངས་ནས་རང་རང་སོ་སོའི་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ལས་བསྡོམས་སྙན་སྒྲོན་དང་སྦྲགས། རྒྱ་གར་གཞུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་ལམ་ཞུ་དགོས་པ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྲོས་ཚོགས་སུ་གདན་ཞུ་དགོས་པ་བཅས་ཀྱི་སྤྱི་མོས་ཐོག་ནས་ཤུགས་ཆེན་པོས་གླེང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།